ཡ། སྲིད་སྤྱི་26་གི་ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལོ་ལ་ནི་དགོང་མོ་བདེ་ལེགས་ཞུ་ཡིན། ད་དེ་ངས་བརྙན་ཐུང་གཉིས་ཕུལ་བཞག་ཡོད། ད་བརྙན་ཐུང་གཉིས་འདི་ཚ་བོ་ཚ་བོ་རེད། ད་བརྙན་ཐུང་གཉིས་ཆ་ཚ་བོ་རེད། གཅིག་སྲིད་ཟུར་རེད། སྲིད་སྐྱོང་ཟུར་པ་ཆགས་བསྡད་ཡོད་རེད། གཅིག་ད་ལྟ་ལས་གཏོང་སྲིད་སྐྱོང་རེད། ད་གཅིག་ལྟ་ད་ར་ཇོ་རོང་པོ། ད་སྲིད་ཟུར་མཆོག་གིས་ཕྱག་ལས་ག་འདྲས་གནང་འགྲོ་བསྡད་ཤག་ར། ལས་ཐོག་སྲིད་སྐྱོང་གི་འགན་ཡོད་པའི་ཆ་ནས་ཕྱག་ལས་ག་འདྲས་གནང་འགྲོ་ཤག་ཅིག་གཟིགས་དང་། དེ་ནི་གིས་ད་ང་རང་ཚོ་དབྱེ་བ་ཕྱེ་ཐུབ་ཡ་རེད་བསམ་གྱི་ཡོད། ད་མི་གཉིས་ཀྱི་ཁྱད་པར་ར། སྲིད་སྐྱོང་ཅིག་ཡིན་པའི་ཆ་ནས་རྒྱལ་སྤྱི་གི་ཐོག་ལ་ཨ་ནི་ལས་དོན་གནང་ཐུབ་ཀྱི་ཡོད་དམ་མེད་གནད་དོན་གཅིག་རེད་ད། སོ་སོ་གི་ཤེས་ཡོན་གནས་ཚད་དང་སྤེལ་བས། ཡིན་པ་ཡིན་ནའི་ཅིག་བོད་པ་ནང་ཁུལ་ལ་མཐུན་སྒྲིལ་གྱི་འགན་འཁྱེར་དགོས་དེ་ད་གཙོ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་ད། ད་འདིའི་སྒང་ལ་ད་གཞིས་ཆགས་ཁག་ལ་གཏམ་བཤད་བྱེད་ག་འགྲོ་གི་ཡོད་རེད་ད། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཞིས་ཆགས་ཚང་མ་ལ་ཐེངས་མ་གཉིས་གཉིས་འགྲོ་གི་ཡིན་དམ་བཅའ་བྱེད་ཡིན་ལ་འགྲོ་གི་ཡོད་རེད་དེ། འགྲོ་ནས་བཤད་ཡས་དེ་ག་རེ་བཤད་ཀྱི་ཡོད་རེད། བོད་པ་ནང་ཁུལ་རྙོག་དྲ་བཟོ་ཡས་རྐྱང་རྐྱང་སྐད་ཆ་བཤད་ནས་འགྲོ་བསྡད་ཀྱི་འདུག་ད། འཛིན་སྐྱོང་གི་ལས་ཀ་ལོ་4་ནང་ལ་ག་རེ་བྱས་ཡོད་མེད་མི་མང་ལ་ངོ་སྤྲོད་བྱེད་ཡས་དང་། ཁོ་རང་ས་གནས་ག་བ་ལ་ཕེབས་ཀྱི་ཡོད་ཡིན་ན། འདིའི་ས་གནས་འདི་ལ་ནང་སྲིད་ཀྱི་ལས་ཁུངས་ཀྱི་ཐོག་ནས་མཐུན་འགྱུར་ག་རེ་བྱ་ཡོད། ཤེས་རིག་ལས་ཁུངས་ཐོག་ནས་འདི་གཞིས་ཆགས་འདི་ལ་ད་ལྟ་ཁོ་རང་གིས་བཀའ་སློབ་གནང་བསྡད་ས་གཞིས་ཆགས་འདི་ལ་མཐུན་འགྱུར་ག་རེ་བྱ་ཡོད། དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་ག་རེ་བྱ་ཡོད། འཕྲོད་བསྟེན་གྱི་ཐོག་ནས་ད་ལྟའི་གི་ལོ་4་ནང་ལོགས་ལ་མཐུན་འགྱུར་ག་རེ་བྱ་ཡོད་རེད་བ། རྒན་འཁོགས་ལྟ་སྐྱོང་ལས་གཞི་གི་ཐོག་ནས་རེད། སྨན་བཅོས་ལྟ་སྐྱོང་ལས་གཞི་གི་ཐོག་ནས་རེད། དེ་འདྲས་ཀྱི་ཐོག་ནས་གཞིས་ཆགས་ནང་ལ་མི་འབོར་ག་ཚོད་ཀྱི་མཉམ་ཞུགས་བྱས་ཡོད། འདི་དང་འབྲེལ་བའི་ཐོག་ནས་ད་ལྟའི་བཀའ་ཤག་གི་ཕྱག་ལས་ག་རེ་གནང་ཡོད། སྣེ་གཅིག་མཐོང་ཡ་ཡོད་མ་རེད་ད། མི་དགོས་ཡ་ག་རེ། ད་ལྟ་དོ་ཡ། སུད་སི་ལ་སྤྱི་འཐུས་ག་བ་ལ་ཕེབས་སོང་ན་ར། གཞི་རིམ་མི་མང་ཡིན་ལབ་མཁན་མི་ཁ་ཤས་ཅིག་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ར། སྤྱི་འཐུས་འགྲིག་མ་སོང་། གཅིག་བྱེད་མ་སོང་། གཉིས་བྱེད་མ་སོང་ལབ་ནས་འབོད་སྐུལ་ཡིན་རྐྱང་རྐྱང་ལབ་ར། དོན་ལ་མགོ་མ་ཚོས་པའི་སྐད་ཆ་རྐྱང་རྐྱང་ཅིག་ཡ་སྤྱི་འཐུས་ལ་ཞུ་གཏུག་བྱེད་བསྡད་པ་ཅིག་མ་གཏོགས་ར། སྤྱི་ཚོགས་དཀྲུག་ཡས་མ་གཏོགས་མི་འདུག་བ་ད། བསམ་བློ་བཏང་དང་། ད་འདི་སུས་བཟོ་གི་ཁོས་བཟོ་གི་རེད་དེ། མགོ་ལ་བསྡད་མཁན་སྲིད་སྐྱོང་ཡིན་ལབ་བསྡད་མཁན་གྱི་ད་ལྟ་གི་སྲིད་སྐྱོང་འདི་གིས་སྤྱི་འཐུས་འགྲིག་གི་མི་འདུག་མི་མང་ལ་སྐད་ཆ་འདི་འདྲས་རྐྱང་རྐྱང་བཤད་འགྲོ་བསྡད་པ་ཡིན་ན། རོ། འདི་སྲིད་སྐྱོང་གི་འགན་ཆགས་ཀྱི་ཡོད་རེད་པས་འདི། སྲིད་སྐྱོང་གི་ལས་ཀ་འདི་རེད་པས། རོ། སྲིད་སྐྱོང་གི་ལས་ཀ་འདི་འཛིན་སྐྱོང་གི་ལས་ཀ་ཁག་ཁག་ཡོད་རེད་བ། སྲིད་སྐྱོང་གི་ལས་ཀ་འདི་གྲོས་ཚོགས་ལྟ་ཡ་ལས་ཀ་མ་རེད་བ། དམངས་གཙོ་ཀ་བ་གསུམ་ཁོ་རང་ཚོ་གི་ལས་ཀ་ཁག་ཁག་ཡོད་རེད་བ། ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་གི་སྤྱི་འཐུས་ལ་དྲི་བ་བཏང་སྟངས་ཅིག་ལྟ་དར་བ། ཁུངས་ལུང་རྒྱུ་མཚན་གང་ཡང་མེད་སྐྱོར་འདི་འདྲ་བཏང་དགོས་འདུག་བ། ཁ་སང་སུད་སི་ལ་ཅིག་ལྟ་ད། གྲོས་ཚོགས་ཚོགས་ཐེངས་གཅིག་ལ་ཀ་རོར་2་འགྲོ་སོང་བཏང་གི་ཡོད་རེད་ཟེར། ར། མང་ན་འབུམ་25་རེད་དོ། འདི་མ་གཏོགས་བཏང་གི་མི་འདུག་བ། ཀ་རོར་2་ལ་འུར་རྒྱན། ཞིབ་འཇུག་མ་བྱེད། ར། སྤྱི་འཐུས་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ་བཀའ་མོལ་མ་གནང་ན་ཡག་པོ་ཡོད་རེད། སྤྱི་འཐུས་ལ་ཁ་རྡུང་བཏང་། ར། རྣམ་རྟོག་ཡིན་ན་ཅིག་ཡོད་རེད། ཁ་སང་སུད་སི་ལ་ཤི་གི་འདུག་པོ་དེ། སྤེན་པ་ཚེ་རིང་ཡར་སླེབས་པ་དང་། རྒྱ་ནག་ལ་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་སྐད་ཆ་བཤད་དགོས། ཅིག་དབང་ཆ་ཅིག་དགོས་ཀྱི་ཡོད་ཡིན་ན་རྒྱ་མི་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། བཤད་མཁན་ཁོ་རེད། དེ་དུས་བཤད་ཀྱི་མི་འདུག་བ། ཁ་སང་གྲོས་ཚོགས་ནང་ལ། རྒྱལ་བ་རིན་པོ་ཆེ་དགུང་ལོ་95་བར་དུ་བཞུགས་ཡས་དེ་རྒྱ་མི་གིས་ད་གམ་འདི་བྱེད་ཀྱི་ཡོད་རེད་ཟེར་ནས་བཤད་མཁན་སྤེན་པ་ཚེ་རིང་རེད། རྣམ་རྟོག་མི་འདུག་བ། ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་སྐོར་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱ་ནག་ལ་གི་སྲིད་བྱུས་འདི་ལ་དགག་ལན་བརྒྱབ་ནས་གོ་རྟོགས་སྤེལ་དེ་གའི་ཆོག་འདི་ལ་རྣམ་རྟོག་ཡིན་ན་ཅིག་ཡོད་རེད་ལབ་རོ། དོན་དངོས་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་95་མ་གཏོགས་བཞུགས་ཡས་མེད་རེད་ལབ་ཡས་འདི་ལ་སུ་སྐད་ཁ་གྲགས་སོང་ད། གཞི་རིམ་མི་མང་སུ་ཁ་གྲགས་སོང་། གྲགས་ཡས་མི་འདུག་བ། ཡིན་པ་ཡིན་ནའི་སྤྱི་འཐུས་ག་བ་ཡོད་འགྲོ་ས་ལ་གཞི་རིམ་མི་མང་གི་མི་ཁ་ཤས་ཅིག་དྲི་བ་ཡིན་མདོག་མདོག་བྱས་ནས་རོ། དོན་ལ། འདེམས་ཐོན་སྲིད་སྐྱོང་གིས་བཤད་དེ་འདི་སྒང་ལ་ཁོང་ཚོ་གིས་བཤད་འོང་འདུག་བ་ད། དྲང་པོ་བཤད་ན། སྤྱི་འཐུས་འདི་ཚོ་ལ་ཟུར་ཟ། རེད་བ། སྤྱི་འཐུས་འདི་ཚོ་ལ་མཐོང་ཆུང་། སྤྱི་འཐུས་ཀྱི་ལས་ཀ་ཁོ་རང་ཧ་གོ་གི་མེད་བ་གཞི་རིམ་མི་མང་གིས། གྲོས་ཚོགས་ནང་སྤྱི་འཐུས་ཀྱི་འགན་འཁྱེར་བྱས་སྤྱི་འཐུས་ཁོ་རང་ཚོ་གི་ལས་ཀ་ལས་འགན་དེ་འཁྱེར་བྱས། འཛིན་སྐྱོང་ལ་དྲི་བ་བཏང་རྒྱུ་དེ་ལ། འགྲིག་གི་མི་འདུག་བཤད་ཀྱི་ཡོད་རེད་ད། སྤྱི་འཐུས་ཀྱི་ལས་ཀ་ངོ་མ་འདི་རེད། སྤྱི་འཐུས་ཀྱི་ལས་ཀ་ངོ་མ་འདི། བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་རེད། ཁྲིམས་སྒྲིག་བཟོ་མཁན་རེད། རོ། འདི་ལས་གཞན་པ་ལས་ཀ་ཡོད་མ་རེད། འཛིན་སྐྱོང་གི་ལས་ཀ་འདི་སྤྱི་འཐུས་ལྟ་ཡ་སྤྱི་འཐུས་ཀྱི་ལས་ཀ་གང་བྱེད་ཀྱི་འདུག་ལྟ་ཡ་མ་རེད། སྤྱི་འཐུས་ཀྱི་གྲོས་ཚོགས་ནང་བཅའ་ཁྲིམས་བསྐྱར་བཅོས་འགྲོ་མ་འགྲོ་སྒང་ལ་འགྲེལ་བཤད་རྒྱག་མཁན་མ་རེད། འཛིན་སྐྱོང་གི་ལས་ཀ་འདི་ལས་དོན་བྱེད་ནས་འགྲོ་ཡ་རེད། སྤྱི་འཐུས་གྲོས་ཚོགས་ནང་ནས། རོ། སྔོན་རྩིས་བཀའ་འཁྲོལ་ག་རེ་བྱུང་ཡོད་དེ་ཇི་མ་ཇི་བཞིན་གྱི་ལག་བསྟར་བྱེད་ནས་འགྲོ་བྱས། རོ། དངོས་གནས། དེ་འདྲས་བྱས། ཅིག་གཞིས་ཆགས་སྲ་བརྟན་རེད། ལས་གཞི་མང་པོ་ཅིག་སྒང་ལ་རེད་བ། བཙན་བྱོལ་གྱི་ལས་གཞི་རེད། ཆབ་སྲིད་ཀྱི་ལས་དོན་རེད། བོད་དོན་འཐབ་རྩོད་དང་འབྲེལ་བའི་ལས་གཞི་འདི་འདྲའི་སྒང་ལ་ལས་ཀ་བྱེད་འགྲོ་ཡ་མེད་པ་བྱས་ར། མི་མང་རྩ་ལ་གཅིག་སླེབས་ར། ག་བ་འགྲོ་སོང་ན་སྤེན་པ་ཚེ་རིང་གིས་སྤྱི་འཐུས་གྲོས་ཚོགས་ལ་མ་འགྲིག་ཡོད་རྐྱང་རྐྱང་བཤད་འགྲོ་བསྡད་ཀྱི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། ད་སྤེན་པ་ཚེ་རིང་གི་ལས་འགན་འདི་མ་རེད། སྤེན་པ་ཚེ་རིང་གི་ལས་འགན་འདི་ཁོ་མི་གཅིག་ག་བ་འགྲོ་གི་ཡོད་ན་རྐུབ་བཀྱག་ལྔ་གི་མིང་འདི་འཁྱེར་འགྲོ་གི་ཡོད་རེད་བ། ད་བཀའ་བློན་ལྔ་རྐུབ་བཀྱག་མིང་འཁྱེར་འགྲོ་གི་ཡོད་རེད་བ། རེད་བ། བཤད་དེ་མི་མང་ལ་རྙོག་དཀྲུག་ཤིང་རྒྱག་གི་སྐད་ཆ་རྐྱང་བཤད་དོ། གྲོས་ཚོགས་ལ། གྲོས་ཚོགས་དང་མི་མང་བར་ལ་འགལ་ཟླ་བཟོས། གྲོས་ཚོགས་དང་མི་མང་བར་ལ་ཨ་ནི་ཡིད་ཆེས་བརླག་བཅུག་རེད་བ། དེ་འདྲའི་སྐད་ཆ་རྐྱང་ནས་བཤད་འགྲོ་ནི་ང་རང་ཚོ་གི་འགོ་ཁྲིད་དེ་འདྲས་ཡོང་ཡ་ཡོད་རེད་པས་ད། 2026་ལ་ད་དུང་དེ་འདྲས་རང་ཅིག་བློས་བཞག་ན་འགྲིག་གི་འདུག་བས་ད། ཅིག་ལྟ་ད་ད་བཟོ་ལྟ་ལ། གཅིག་ནི་སྲིད་སྐྱོང་ཟུར་པ་རེད། གཅིག་ལྟ་རོ། གཅིག་ནི་ལས་ཐོག་སྲིད་སྐྱོང་རེད་རོ། ལས་འགན་འཁྱེར་སྟངས་ལ་ལྟ་ད་ད། ཇོ་རོང་པོ། ང་ཚོ་འདི་ཚོ་གཉིད་སད་བར་ད་དུང་འདི་ཚོ་གི་འདི་ལ་ལས་སྲིད་སྐྱོང་ཟུར་པ་ལ་ཁ་རྡུང་དང་མཚན་སྨད་ཞུ། དམོད་མོ་རྒྱབ་བྱེད་ཀྱི་འདུག་བ། ཞབས་འདྲེན་རོ་ད། ཁ་ནི་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཡིན་ན་ཞུ་བར་ལབ་རོ། དོན་ལ་རོ། རྒྱལ་བ་རིན་པོ་ཆེ་དངོས་གནས་བཀའ་སྒྲུབ་མཁན་འདི་ལ་དེ་ནི། དམོད་མོ་རྒྱབ། ཁ་རྡུང་བཏང་། མ་ཉེས་ཁ་གཡོག་བྱེད། དངོས་སུ་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་ནས་འགྲོ་ནས་ལས་ཀ་བྱེད་བསྡད་མཁན་འདི་ཚོ་ལ་དེ་ནི་ཅིག་གསེར་སྦང་འདྲ་བསྒྲིགས་ནས་ཇོ་རོང་པོ། ལྟས་ངན་སློང་མཁན་རེད་ད། ད་དེ་གསལ་བོ་མཐོང་ངེས་འདུག་ད། འདི་གཉིས་འདི་བརྙན་ཐུང་གཉིས་འདི་གཅིག་ལྟ་ད་རེད་བ། གཅིག་སྲིད་སྐྱོང་ཟུར་པ་རེད། གཅིག་ལས་ཐོག་སྲིད་སྐྱོང་རེད་ད། ད་གཞིས་ཆགས་ཁག་ལ་འགྲོ་བྱས་ད་ལྟའི་གི་སྲིད་སྐྱོང་ཡིན་ལབ་མཁན་སྤེན་པ་ཚེ་རིང་གིས་རོ། འདེམས་ཐོན་སྲིད་སྐྱོང་གིས་རོ། སྐད་ཆ་ག་རེ་བཤད་འགྲོ་གི་འདུག་དྲང་པོ་བཤད། ཕན་ཐོགས་པའི་སྤྱི་ཚོགས་མཐུན་སྒྲིལ་ལ་ཕན་ཐོགས་པའི་སྐད་ཆ་བཤད་ཀྱི་འདུག་བས། སོ་སོ་ལོ་4་ནང་ལོགས་ལ་གཞིས་ཆགས་འདི་ལ་ལས་ཀ་ག་རེ་བྱས་ཡོད་བཤད་ཡས་འདུག་བས། དངོས་གནས་ཕྱིན་འདི་བཤད་དགོས་སྐོར་ད། གཞིས་ཆགས་ཁག་ལ་ཐེངས་མ་གཉིས་གཉིས་འགྲོ་གི་ལབ་པ་ཙམ་མ་རེད་བ། འགྲོ་ཡས་ཙམ་མ་རེད་བ། འགྲོ་ནི་ཐེངས་མ་དང་པོ་འདི་ལ་གཞིས་ཆགས་ཀྱི་དཀའ་ངལ་འདི་ཧ་གོ་བ། ཐེངས་མ་གཉིས་པ་འདི་ལ་དཀའ་ངལ་ག་རེ་སེལ་ཡོད་པས་འདི་ཚོ་བཤད་ཡས་དགོས་རེད། དེ་འདྲའི་གཅིག་གི་བཤད་ཡས་ཅི་ཡང་མེད་པ་བྱས་རོ། གྲོས་ཚོགས་དང་མི་མང་བར་ལ་འགལ་ཟླ་བཟོ་ཡས་སྐད་ཆ་རྐྱང་རྐྱང་བཤད་འགྲོ་ཡས་དེ་ཚོ་དངོས་གནས་ཐབས་སྐྱོ་བོ་ཞེ་དྲག་ང་རང་ཚོ་མི་མང་ཚོ་གི་མ་འོངས་པ། དངོས་གནས་2020་ངེས་པར་དུ་བསམ་བློ་ཡག་པོ་བཏང་དགོས་གནས་སྟངས་ཏན་ཏན་ཆགས་བསྡད་ཡོད་རེད། འདི་གཉིས་བརྙན་ཐུང་གཉིས་དེ་ལ་གཟིགས་དང་དངོས་གནས། དཔེ་གསལ་བོ་མཐོང་ཐུབ་ཡས་དེ་ཚོ་ར། དེ་ཚོ་དེ་ངེས་པར་དུ་བསམ་བློ་ཡག་པོ་བཏང་དགོས་རེད། ང་རང་ཚོ་མི་མང་ཚོ་དངོས་གནས་དོ་སྣང་བྱེད་དང་ར། སྤེན་པ་ཚེ་རིང་གིས་ས་ཆ་ག་བ་ལ་འགྲོ་ནས་གཏམ་བཤད་ག་རེ་བྱེད་ཀྱི་འདུག་ལྟ་དང་། སྤྱི་འཐུས་དང་མི་མང་བར་འགལ་ཟླ་རྐྱང་རྐྱང་བཟོ་བསྡད་ཀྱི་འདུག་འདི་གིས་ང་རང་ཚོ་ཆིག་སྒྲིལ་ལ་ཕན་གྱི་ཡོད་རེད་པས། འདི་གིས་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་འདི་འདྲ་རེད་པས་ད། སྲིད་སྐྱོང་གི་འགོ་ཁྲིད་སྟངས་འདི་འདྲ་རེད་པས། དྲང་པོ་ཡིན་ད། གཞིས་ཆགས་ཁག་ལ་སྐོར་སྐྱོད་རྒྱུགས། འགྲིག་གི་ཡོད་རེད། བོད་མིའི་སྒྲིག་འཛུགས་དངུལ་དང་ཡིན་པ་ཡིན་ནི་གཞིས་ཆགས་ད་ག་རང་ལ་མི་མང་ལ་བཀའ་སློབ་གནང་བའི་སྐབས་ལ་གནང་དང་། ཕན་ག་རེ་ཐོགས་ཡོད་རོ། ད་ལྟ་བར་དུ་འབྲས་བུ་ག་རེ་འདུག་དེ་སྔ་ག་རེ་གནང་ཡོད། བཤད་ཡས་མང་པོ་ཡོད་རོ། ད་ལས་ཀ་བྱེད་ཡོད་ན། ལས་ཀ་བྱེད་མེད་ན་དེང་བཤད་ཡས་མེད། དཀྲུག་ཤིང་རྒྱག་བསྡད་ཡོད་ད། གྲོས་ཚོགས་དང་མི་མང་བར་ལ། ད་ནང་བཞིན་གྱི་ཁོ་རང་རྒྱབ་སྐྱོར་བྱེད་མཁན་མི་མང་ཚོ་ཡིན་ནི་སྤྱི་འཐུས་གར་སོང་ས་ལ་ངོ་རྒོལ་འདྲ་བྱེད་རོ། ཆོ་མེད་ཀྱོག་སྐད་ཆ་འདྲ་བཤད། སྤྱི་འཐུས་ཀྱི་ལས་འགན་ག་རེ་ཡིན་མིན་སོ་སོ་གི་དོ་སྣང་མ་བྱེད། མགོ་མ་ཚོས། ད་འདོད་ཡིན་ཅིག་མི་མང་གི་ལ་ཡར་ལངས་ནས་འབོད་སྐུལ་ཡིན་ན་ཅིག་ཡིན་ལབ་རོ། དཀོན་མཆོག་སོ་སོ་ཚོགས་ངན་བསགས་ཡས་ཀྱི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ལ་ཁ་རྡུང་དང་དྲང་། ལྟས་ངན་རེད་བ་དེ་ཚོ་ཇོ་རོ་མོ། ད་མཐོང་ཡས་ཡོད་རེད། ད་ང་རང་ཚོ་མིག་ཡོད་ན་ལྟ་ཡས་རེད་ད། ལོང་བ་མེད་ན་ཨམ་ཅོག་ཞ་ར་མེད་ན་མཐོང་ཡས་ཡོད་རེད། འོན་པ་མེད་ན་གོ་ཡས་འདུག་བ་ད། གཅིག་ཉན་ད་འདི་སྐད་ཆ་གཉིས་དེ། ག་རེ་སུ་གི་སུ་ག་རེ་ཕན་གྱི་འདུག་སྤྱི་ཚོགས་ལ་ཕན་ཡས་སུ་གི་ལས་ཀ་བྱེད་ཀྱི་འདུག་འོ་འདི་ཞུ་ཡས་ད།